བྱས་ཙང་སྔས་མ་ཅིག་ཚར་གཅིག་ཚར་གཅིག་སླེབས་དུས་ཙ་ནས་ཨ་ད་ཁ་ཁ་ཅིག་ཚང་མ་ཡོད་རེད། ཨ་ནི་ཇོ་ནང་ཁྲིད་རྒྱུན་དེ་ཉིད་དུ་སྟོན་བྱས་ཏེ། ད་རིན་པོ་ཆེ་ཞིང་ལ་ཕེབས་ཚར་རེད། བྱས་ཙང་ཀ་ཨེ་དེ་རིང་ནི་ཁྱིམ་ལ་ཁྱུག་ཅིག་ལེན་སྟབས་ཏེ་ང་དེ་ཅིག་ལྕགས་སྙིང་འདོད་སོང་། ཨེ་འདི་ཡང་ཅིག་ཁྱུག་ཅིག་ཡོད་ཡ། ཡང་ཁ་ཁ་རུ་ཆེ། ད་ང་ཆུང་ཆུང་སྒང་ནས་ངོ་ཤེས་པའི་ཆོས་གྲོགས་རེད། ད་རུ་ཆེ་ཡོད་པ་རེད། བྱས་ཙང་ཡང་ང་དེ་ཅིག་སྙིང་འདོད་སོང་། རྩ་བ་ཡིན་ནི། ཇོ་ནང་གི་ཆོས་བརྒྱུད་འདི་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། ཆོས་བརྒྱུད་གལ་ཆེན་ཁ་ཤས་རེད། གཙོ་བོ་གཙོ་བོ་དཔལ་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་སྐོར་དེ་ཐུན་མོང་མ་ཡིན་པའི་ཇོ་ཞལ་ད་རེད་ད་ལ་བུ་སྟོན་དང་དེ་རེད། བུ་ཆུང་གཉིས་པ་ད་བུ་ལུགས་ཨ་ནི་ཇོ་ནང་ད་འདི་ག་ད། བུ་སྟོན་གྱི་ད་འདི་དམིགས་བསལ་ད་ཞལ་ལུགས་ཞལ་ལུགས་ཡོད་ན་མི་ཤེས། ད་ཅིག་སྦྱོར་དྲུག་ཅིག་ད་ཉམས་ལེན། ཁོ་རང་གི་ད་མཐོང་བ་གཉིས་པོ་མ་ཉམས་པ་བྱེད་བྱས་ད་ཡོད་ལས་ཕལ་ཆེར་ཇོ་ནང་ཕལ་ཆེར་གཅིག་པ་མིན་སོང་། ད་དེ་འདྲ་ཡིན་དུས་དེ་བསྟན་པ་སྤྱི་དང་ལྷག་པར་ཡིན་ན་དཔལ་དུས་ཀྱི་འཁོར་ལོ་ད་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ལྟེ་གནས་ཅིག་ཆགས་ཡོད་རེད། ད་ཁོ་གནད་འགག་ཆེན་པོ་ཞིག་རེད། ཨེ་ནི་ཤེར་ཕྱིན་གྱི་གཞུང་འགྲེལ་དུས་ཙང་ནས་རང་སྟོང་དང་གཞན་སྟོང་ཟེར་བྱས་ནས་རྩོད་པ་མང་པོ་ཡོད་རེད། ཨེ་ནི་དོན་དམ་གཞན་སྟོང་། ཀུན་རྫོབ་རང་སྟོང་ཟེར་བྱས་ནས་ད་དེ་ཨེ་ནི་གཞན་སྟོང་གོ་བ་ལེན་ཕྱོགས་ད་འདྲ་མི་འདྲ་ཡོང་གི་རེད། དཔེར་ན་གསང་བ་འདུས་པའི་སྒོ་ནས་རྟོག་པ་བཞིའི་རྣམ་གཞག་གསུང་གི་ཡོད་རེད། དེ་གཞན་སྟོང་རང་ཆགས་བསྡད་ཡོད་རེད། དངོས་པོ་ལྷན་ཅིག་སྐྱེས་པ་དེ་གློ་བུར་བའི་ཆོས་ཀྱིས་སྟོང་པ་རེད། ས་དེ་འདྲ་ཡིན་ཙང་ནི་དེ་གཞན་སྟོང་གོ་བ་ཡོད་རེད། ད་ནི་སྔོན་གྱི་མཁས་པ་སོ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 འི་ཉམས་མྱོང་དང་ཅིག་དེ་འདྲ་གི་ཐོག་ནས་ད་མ་གསུང་སྟངས་འདྲ་མི་འདྲ་ཡོང་གི་རེད། ཕལ་ཆེར་ང་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད། ད་དོན་དམ་བདེན་པ་ཨ་ནི་རང་སྟོང་མིན་ཟེར་ནས་སྟོང་ཉིད་རང་སྟོང་མིན་ཟེར་གསུང་གི་ཡོད་རེད། ད་དེ་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་དེ་འདྲ་ཞིག་ལ་ཡང་ད་དོན་དམ་བདེན་པ་ཡིན་པ་རེད་ད། བྱས་ཙང་ཀ་ཡང་དེ་འདྲའི་གི་ཡང་དགོངས་པ་བཞེས་ཡག་འདྲ་པོ་ཡོང་སྲིད་ཀྱི་རེད་པ་ད། དགོངས་པ་བཞེས་སྟངས་མཁས་པ་སོ་སོ་དགོངས་པ་བཞེས་སྟངས་རེད་ཤག་ཙང་ཀ་གང་ལྟར་མི་ཚོགས་སུ་ལོག་པ་དེ། དེ་ཇོ་ནང་གི་བཞེད་པ་ཡིན་པས་ཡང་དེ་ལྟར་སློབ་སྦྱོང་བྱས། ཨེ་ད་ངས་ནམ་རྒྱུན་ད་ཅིག་བོད་གངས་ཅན་གྱི་ལྗོངས་སྔོན་གྱི་པའི་སྐྱེས་ཆེན་དམ་པ་མང་པོ་ཅིག་རིག་གནས་གནང་གི་ཡོད་རེད། ད་དེ་ཡིན་དུས་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལྡན་ཅིག་ཚང་མ་ལོ་ཐག་རིང་པོ་བྱས་མ་བསྡད་བྱས། ཐག་རིང་པོ་བྱས་ཨེ་ནི། ཅིག་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོའི་གསུང་ཨེ་ནི་ཚང་མ་བལྟས་ཅིག་རྒྱུས་ཡོད་པ་བྱུང་བ་འདི་ཡག་པོ་ཡོད་རེད་ཟེར་ནས་འདི་བཤད་ཀྱི་ཡོད། ང་རའི་ངོས་ནས་ཆ་བཞག་ནས་ཨེ་ད་ཇོ་ནང་གི་ཆོ་ག་ཟུར་དུ་ཡོད་པ་འདི་ད་ཇོ་ནང་ཁྲིད་ཀྱི་ཐོབ་ཡོད་རེད། ཇོ་ནང་ཁྲིད་ཀྱང་ད་ངས་ཞུ་ས་འདི་གླིང་རིན་པོ་ཆེ་ནས་ཞུས་པ་རེད། གླིང་རིན་པོ་ཆེ་གི་ས་ཆ་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ངོས་ནས་གསན་པ་རེད། ཆ་ཚང་བ་དེ་འདྲ་ཞིག་རེད། ས་ད་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཅིག་ཚང་མ་ལ་ད་སྔོན་གྱི་ སྐྱེས་ཆེན་དམ་པ་དེ་ཡིན་པའི་མཛད་པ་རྣམ་ཐར་ལ་རྗེས་སུ་ཡི་རང་བ་དང་འབྲེལ་བའི་ཐོག་ནས་ཨ་ནི་མཁས་པ་རང་རང་གིས་མཛད་བཞག་པའི་གཞུང་འདི་དེ་ངས་མཇལ་བསྡད་ཀྱི་ཡོད། དངོས་གནས་ནི་མཁས་པ་སོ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 འི་རྣམ་དཔྱོད་རྩལ་ལས་ཐོན་པའི་ལེགས་བཤད་འདི་འདྲ་ཡོད་རེད། ཡང་ཁོ་དཔྱད་བསྡུར་བྱས་ན་ཕན་ཐོགས་ཤ་སྟག་ས་ཁྱེད་རང་ཚོ་དེ་ཇོ་ནང་མ་དགོན་ནས་ཆ་བཞག་ནས་ཨོ་ད་ཅིག་གཞུང་འདི་ཚོ་གྲས་ལྟ་ཐུབ་བྱུང་ཡག་པོ་ཡོད་རེད་ཟེར་སོང་། ཀུན་མཁྱེན་ག་ཅི་ལྟ་ཡོད་ཟེར། ཕར་ཕྱིན་མདོ་ལས་མ། ཕར་ཕྱིན་མདོ་ལས། བྱས་ཙང་ཨ་ནི་ད་ལྟ་རྗེ་རིན་པོ་ཆེ་གི་གསེར་ཕྲེང་ཀུན་མཁྱེན་ཉང་དབོན་པ་རྗེ་རིན་པོ་ཆེ་གི་ག་ས་ཡོངས་འཛིན་རྣམ་པ་བཞི་ཟེར་གསུངས་པའི་ནང་གི་ཡོངས་འཛིན་ཞིག་ཡིན་པ་ཡོད། རྗེ་རིན་པོ་ཆེ་རང་ཉིད་ཀྱི་ཕར་ཕྱིན་གྱི་བཤད་པའི་གསན་ས་ཆགས་ཡོད་པ་རེད། བྱས་ཙང་ཡང་རྗེ་རིན་པོ་ཆེ་གི་གསེར་ཕྲེང་དེ་ཁྱེད་རང་ཚོས་ལྟ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དབུ་མའི་སྐོར་ཆ་བཞག་ན། རྗེ་རིན་པོ་ཆེ་གི་རྩ་འཇུག་རྣམ་བཤད་ཀྱི་ནང་གི་རྒྱུས་ཡོད་བྱས་ལྟ་ཐུབ་བྱུང་ཡག་པོ་ཡོད་བྱས། ཨ་ནི་དེ་ནས་རྣམ་འགྲེལ་དེ་ལྟ་བུ་ལྟ་བུ། རྣམ་འགྲེལ་ནི་ཟེར། རྣམ་འགྲེལ་ཆ་ཚང་མེད་ན་ཡང་རྣམ་འགྲེལ་ལེའུ་གཉིས་པ་བཏང་བ་རེད། ད་ལེའུ་དང་པོ་ལྷག་པ་འདི་འདི་ད་རྟགས་རིགས་ཕལ་ཆེར་ཨེ་ཉན་འདི་སྙིང་པོ་འདི་ད་དེ་དུས་ཐུང་འདི་བྱས་པ་ཡིན་ན། རྣམ་འགྲེལ་ལེའུ་གཉིས་པ་འདི་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་གསུངས་པ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་འགྲེལ་པ་འདི་ཧ་ཅང་གལ་ཆེན་པོ་རེད། བྱས་ཙང་རྣམ་འགྲེལ་ལེའུ་གཉིས་པ་འདི་ཡང་ཅིག་ལྟ་ཐུབ་ན། ཡང་རྣམ་འགྲེལ་དེ་མཆན་འགྲེལ་འཇུ་མི་ཕམ་གྱིས་མཛད་བཞག་པ་འདི་ཞེ་དྲག་ཡག་པོ་འདུག་མཐའ་དཔྱོད་ཀྱི་མི་འདུག་མཐའ་དཔྱོད་ཡང་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ་ཊིཀ་ཆེན་རིགས་པའི་རྒྱ་མཚོ་ཞེ་དྲག་ཡག་པོ་རེད། ཚིག་འགྲེལ་རང་མ་བྱས་ནས་དེ་ཀུན་མཁྱེན་མི་ཕམ་གྱི་རྣམ་འགྲེལ་མཆན་འགྲེལ་དེ་ཡག་པོ་འདུག་ངས་མཇལ་ཏེ། བྱས་ཙང་འོ་དེ་ཁྱེད་རང་ཚོ་དཔེ་ཆ་མང་པོ་ཅིག་ལྟ་ཐུབ་ན་ཤེས་སོང་ང་། ཇོ་ནང་པ་ཡིན་ཟེར་ཨ་ནི་ཡང་དཔེ་ཆ་ཁྱེད་མ་བལྟས་པ་ཡིན་ཟེར་ནི་ཡག་པོ་ཡོད་མ་རེད། ངས་ནི་མི་ཤ་དེ་དགེ་ལུགས་པ་རེད་ཟེར་ནི་ཨ་ནི་ས་སྐྱ་རྙིང་མའི་དཔེ་ཆ་མ་བལྟས་པ་ཞིག་བལྟས་ནི་བྱ་བ་ཡོད་མ་རེད། རྙིང་མ་བཀའ་བརྒྱུད་ཡིན་ཟེར་ནི་དགེ་ལུགས་དཔེ་ཆ་མ་བལྟས་པ་ཞིག་བལྟས་ན་དགོས་གལ་ཡོད་མ་རེད། ངས་བཤད་དེ་གཞུང་ཚང་མ་ལ་བལྟས་ཨ་ནི་ང་གུང་བསྒྲིགས་ནས་ཨ་ནི་བོད་ཀྱི་མཁས་པ་ཚོས་ཅིག་དགག་བཞག་གནང་ཡོད་རེད། ཅིག་རྩོད་གླེང་གནང་ཡོད་རེད། ད་དེ་ཨ་ནི་མཁས་པ་སོ་སོ་སོས་ཨ་ནི་རྩོད་གླེང་གནང་པའི་ཁ་ཐུག་ལ་དགོངས་པ་ག་རེ་ག་རེ་ཞིག་འདུག་བ། དཔེར་ན། སློབ་དཔོན་ལེགས་ལྡན་གྱིས་སློབ་དཔོན་སངས་རྒྱས་བསྐྱངས་ཡང་གི་ག་སོ་དགག་པ་དེ་འདྲ་བསྐྱོན་ཡོད་རེད། དེ་བ་སློབ་དཔོན་ལེགས་ལྡན་གྱིས་དགོངས་པ་ག་རེ་བཞེས་འདུག་བ། སངས་རྒྱས་བསྐྱངས་ཀྱིས་དགོངས་པ་ག་རེ་བཞེས་འདུག་བ། ད་སློབ་དཔོན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་ཡང་དགག་པ་བསྐྱོན་བཞག་པ་དེ་ད་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཡང་འདི་གསལ་བཤད་ཞིག་གནང་ཡོད་རེད། གསལ་བ་འདི་ཚོའི་གྲས་དེ་ཅིག་མཁས་པ་ཚོས་གཅིག་གཅིག་ད་དོགས་སློང་ཅིག་བགྲོ་གླེང་དགག་པ་བསྐྱོན་བཞག་པ་འདི་ཚོའི་གྲས་དེ་ཨ་ནི་ཕྱོགས་གཉིས་ཆར་ལ་འདུག་སེ་མཇལ་ཡིན་ན་ཨ་ནི་གཞི་ནས་ཅིག་ད་གཞུང་གི་གོ་བ་གཏིང་ཟབ་པོ་བཤད་ཡག་ཅིག་ཁྱད་པར་ཡོད་རེད། བྱས་ཙང་ཀ་ད་བོད་ཀྱི་མཁས་པ་མང་པོ་ཅིག་གིས་ཇོ་ནང་དགག་གི་ཡོད་རེད། ད་ཇོ་ནང་དགག་ཡག་དེ་རྒྱུ་མཚན་ག་རེ་ཐོག་ནས་དགག་གི་འདུག་བ། ད་དེ་བཞེད་པ་མི་འདྲ་བ་དང་ཚིག་གསུང་སྟངས་མི་འདྲ་ཡོད་ནའི་ཕུགས་དགོངས་པ་ག་རེ་བཞེས་འདུག་བ། ད་ལྟ་འདིའི་གཞུང་གུང་བསྒྲིགས་ལྟ་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ད་ང་ཚོ་ཆོས་འབྲེལ་དུས་ཚོད་ཕྱི་དྲོ་ཡོད་པ་རེད། ཡོད་རེད། མང་ཚོགས་ལ་ཆོས་འབྲེལ་ཡང་བྱས་ད་ཡིན། ཡང་ཨིན་དེ་ཁྱུག་ཙམ་དེ་ཡོང་། ཨ་རེ་ས་ཆ་དེ་རྙིང་པ་རེད་ད་ངོ་ཤེས་པ་རེད། ཨིན་དེ་ཇ་ཞིམ་པོ་ཞིག་བྱུང་། ཁྱེད་རང་ཚོ་ཇ་ཞིམ་པོ་བྱུང་ངས། འདྲེ་སྲིན། འདྲེ་སྲིན་རང་བྱུང་ངས། རང་སོང་། འདྲེ་སྲིན་བྱིན་རླབས་ཚོ་ཆུང་ཆུང་རེད། ཉུང་ཉུང་རེད། ཏོག་ཡ་ཟ་ཡ་ཏོ་ག་རེ་ཅི་ལོ། ཡ། ཨེ་ཀྱང་ཚང་མ་ལོ། མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ནི་ལུང་དང་རྟོགས་པའི་བདག་ཉིད་དུ་བདེན་འཛིན་བྱེད་པ་མ་མཆིས་པར་སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། སྟོན་པའི་དམ་ཆོས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ད་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་ཟེར་མཁན་དེ་འཆད་ཉན་གྱི་ཐོག་ནས་འགྲོ་བ་རེད། སློབ་པ་སློབ་གཉེར་གྱི་རེད། ཨ་ནི་རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་ཐོག་ནས་འགྲོ་བ་རེད། བྱས་ཙང་ཀ་ལུང་དང་རྟོགས་པའི་བདག་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྟངས་དེ་ཨ་ནི་བདེན་འཛིན་བྱེད་པ་མ་མཆིས་པར་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་སྒྲས། ཐོས་བསམ་སློབ་གཉེར་བརྒྱབ་ནས་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དང་སྒྲུབ་པ་ཉམས་ལེན་བྱས་ནས་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཁོ་ན་མ་གཏོགས་དེ་ལས་གཞན་མེད་ཅེས། ང་རང་ཚོ་མང་པོ་ཅིག་གིས་ལྷ་ཁང་ཆེན་པོ་རུ་བཞག་དགོན་པ་ཅིག་ལྷ་ཁང་རྫིག་པོ་རུ་བཟོས་ཅིག་ད་འདི་གས་ནི་བསྟན་པ་ཅིག་འཛིན་གྱི་ཡོད་བཟོ། ངས་ནམ་རྒྱུན་དེའི་དུ་བ་བཤད་ཀྱི་ཡོད། སྐུ་ཆེན་པོ་བཞེངས་ཚུལ་དེ་ནི་ཡག་པོ་ཞིག་རེད་མི། འགྲོ་སོང་དང་བསོད་ནམས་བསགས་ཞག་ཡག་པོ། ཡིན་ནའི་སྐུ་གཅིག་བྱས་ན་ལོ་སྟོང་ཕྲག་ཙམ་བཞུགས་མདོག་ཁ་པོ་རེད་འབྱུང་འགྱུར་དེ་ནི་གསུམ་བྱུང་གི་མ་རེད། རེད་ཡ། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མི་དགེ་རྡོ་རྗེ་གདན་ཆ་བཞག་ན་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཡིན་ནའི་དེ་གསུམ་བྱུང་ཡ་མི་འདུག་བ། ད་བཅོམ་ལྡན་འདས་ཀྱི་གསུམ་བྱུང་ཡ་ཡོད་པ་དེ་ནི་བཀའ་འགྱུར་པོ་ཏི་བརྒྱ་དེ་རེད། ད་དེ་ང་ཚོ་ལྟ་དགོས། ལ། ད་དེའི་དགོངས་འགྲེལ་ཨ་ནི་ངས་ནམ་རྒྱུན་པཎ་གྲུབ་17ཟེར་བསྡད་ཀྱི་ཡོད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེའི་དེ་གི་ད་སྟོན་པའི་བཀའ་འགྱུར་པོ་ཏི་བརྒྱ་ཟེར་ཡོད་དེའི་དེ་གི་ད་གོང་མ་བཀྲལ་ནས་གསུངས་ཡོང་གི་ཡོད་རེད། སོང་ད་དེའི་དེ་ཁོ་རང་ཚོས་ད་གང་ལྟར་ཅིག་རྗེས་འཇུག་གདུལ་བྱ་ཚོ་ལ་ཡང་ད་སློབ་སྦྱོང་བྱེད་ཡག་དོན་དག་ལ་ལེགས་བཤད་དེ་མཛད་པ་ད་ང་ཚོས་སློབ་སྦྱོང་བྱེད་དགོས་ཞེས་སོང་། ཧ་ཅང་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས། ཐོས་བསམ་སློབ་གཉེར་བྱེད་ཡ། སློབ་གཉེར་བྱེད་ཡ་དེ་གཞུང་གི་རབ་འབྱམས། སོ་སོའི་རང་ལུགས་འདི་རྩ་བ་ལ་བཞག་རང་གཞུང་འདི་རྩ་བ་ལ་བཞག་ཨ་ནི་དེ་དང་འབྲེལ་ནས་ཨ་ནི་ད་བོད་ཀྱི་མཁས་པ་ད་བོད་རྐྱང་རྐྱང་མ་རེད། ད་ཁོ་ན་རྒྱ་གར་མཁས་པ་ཚོ་བྱས་ནས་གཞུང་འདྲ་མི་འདྲ་ཡོད་པ་དེ་ནི་ཡིན་གཅིག་མིན་གཅིག་གཟིགས་དགོས་རེད། དཔེ་གལ་ཆེན་པོ་རེད། དེ་ནས་དེའི་རྒྱ་གར་ཚོ་ད་སྦྱོར་དྲུག་གི་ད་སྨིན་མཚམས་བསྡམ་ཡག་བྱས་ད་འདུག་སེ་ཡོད། ད་དེ་ཐུན་མོང་མ་ཡིན་པ་རེད་ཤག་བྱང་ལམ་གྱི་སྦྱོར་དྲུག་ཐུན་མོང་མ་ཡིན་པ་རེད། ད་དེ་ཅིག་ད་རྒྱ་གར་ཚོ་ངས་མ་དུས་ཡུན་ག་ཚོད་བསྡད་དགོས་རེད། འདི་ཆུ་ཚོད་དང་པོ་བཞག་སྟེ་ཞག་མ་108་དེ་རེད། དེ་ནས་གཉིས་པ་གསུམ་པ་དེ་ཚོ་ཞག་མ་44། བྱས་ཙང་ངས་ལ་མི་ད་དགེ་འདུན་ཚང་མ་ལོག་མ་ཨ་སོ་རེ་བས་མཚན་ཐོའི་གོ་རིམ་ནང་བཞིན་བྱས་ནས་ཁྱེད་རང་ཚོ་ད་སྡོད་ཡག་ཅིག་བྱས། དེ་ནས་འགའ་ཤས་འགའ་ཤས་ཅིག་རེ་ཟུང་རེ་ཟུང་གིས་ཨ་ནི་ཁོ་རང་ཅིག་རིགས་གཅིག་རྐང་འཛིན་བྱས་ནས་ཡུན་མཐུད་ནས་སྦྱོར་དྲུག་གི་ཅིག་ཉམས་མྱོང་ཅིག་ཅིག་ག་ཚོད་ད་གང་ལྟར་ཅིག་ཉམས་མྱོང་འགོ་ཚུགས་ཡག་ཅིག་དེ་འདྲས་ཅིག་ཡོང་བ་ཅིག་བྱས་ཡག་དེ་གལ་ཆེན་པོ་དང་ཅེས་སོང་བ། ཅེས་ང་རང་ཚོ་ཡང་ཅིག་དཔེ་ཆ་ནང་ཡོད་རེད་ད་ཅིག་རྒྱུས་ཡོད་བྱས་པ་མ་གཏོགས་སོ་སོ་དངོས་སུ་ལག་ལེན་བཀལ་ནས་བྱེད་མཁན་དེ་ཉུང་ཉུང་རེད་འདུག་ཀུན་མཁྱེན་བུ་སྟོན་ཐམས་ཅད་མཁྱེན་པ་བཞུགས་པའི་ཁ་ཐུག་ལ་ཡ་སྦྱོར་དྲུག་སྒོམ་ནས་དེ་འདྲ་གི་ནི་ཁོ་གང་ལྟར་ཅིག་དངོས་སུ་རླུང་སྔོན་འགྲོ་ཆུ་འདྲེན་ཐེངས་གསུམ་བྱ་དེ་ཚོ་གྲས་ཀྱི་ཡོང་བསྡད་ཡ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཅང་ནམ་རྒྱུན་ད་བར་སྐབས་ནས་གདན་ས་ཚོ་ལ་ཆ་བཞག་ནས་ད་སྒྲུབ་ཁང་ཅིག་བཟོས་ན་ཡག་པོ་འདུག་སྒྲུབ་གྲྭ་ཅིག་གཞན་ད་འབྲས་སྤུངས་སྒྲུབ་གྲྭ་ཡོད་རེད། སེ་ར་ལ་འདུག་བྱས་ནས་ད་ག་ད་ཐོས་བསམ་གཏན་ལ་ཕབ་ཞིག་འདི་ད་རྩེ་གཅིག་ནས་ད་ཞི་གནས་དང་འབྲེལ་བའི་སྒོ་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡག་འདི་གལ་ཆེན་པོ་ཞིག་རེད། བྱུང་ད་འདུག་ཟེར་ནས་སྒྲུབ་གྲྭ་བཙུགས་བྱས་འདུག་སེ་རེད། འདི་གི་འབོད་སྐུལ་ཞུས་བསྡད་ཀྱི་ཡོད། བཅོམ་ལྡན་འདས་རང་གིས་ཐོས་པའི་རྗེས་འཇུག་སྒྲུབ་པ་ག་ས། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། སྐྱེ་བའི་རྫོང་ནས་ཚེགས་ཆུང་ཐབས་སུ་འགྱུར་ཟེར་ནས། ཐོས་བསམ་སྒོམ་གསུམ་ད་ཐོས་བསམ་གཉིས་དེ་འཆད་ཉན་གྱི་ནང་ནས་བྱས། ཨ་ནི་སྒོམ་པ་འདི་ད་རྩེ་གཅིག་ཏུ་སྒྲུབ་པ་ཉམས་ལེན་བྱས་ནས་ད་ཡོང་དགོས་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ང་ཚོ་སྒོམ་པ་སྦྱང་། ཞེས་སོ། ཞེས་དང་ཡིན། ཐུགས་རྗེ་ཆེ། Do you support their demand for Tibetan parliament as they have demanded two seats? Yes, I will. That's up to the sort of the extra parliament. So I already asked them since many years. So I feel that they have the right. One of the important sort of tradition. ད་རེས་སོ་སོ་བྱས་ན་ཡང་ང་གི་དུས་ཚོད་མང་པོ་འགྲོ་གི་འདུག་དེ་ལ་ནི་སྐད་ཡིག་ང་རེ་ཞིག་བྱས་ཡོད་རེད། ང་ཚོ་བྱུང་ན་ང་ཚོ་ལ་ང་ཚོ་དེ་རིང་ཞག་འདི་ཞིག་ང་ལ་བོད་ཤིག་ཤིག་ད་ཅིག་བྱུང་ན་བསྟན་རྒྱུན་འཛིན་མཁན་ད་ཐུན་མོང་ཐོག་ནས་སྐད་ཞུ་ན་ཡང་ཅིག་ད་ལམ་ས་རེད། ད་ང་ཚོ་བཙན་བྱོལ་ད་སྒྲིག་འཛུགས་ཁག་མི་སྣ་བཤད་དེ་ད་ཐུན་མོང་ཐོག་ནས་སྐད་ཞུ་ན་ཅིག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། སངས་རྒྱས་ཀྱི་བསྟན་པ། ནམ་རྒྱུན་ནས་རྟག་པར་བཤད་བསྡད་ཡོད་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད། ཅེས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་ནས་དེའི་རིགས་པའི་ལམ་ནས་གཏན་ལ་ཕབ་བསྡད་ཡག་གི། དེ་འདྲའི་གི་ད་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་དེ་བོད་ཡུལ་གངས་ཅན་གྱི་ལྗོངས་ལ་དར་བའི་རྗེས་ལ་བོད་རང་ཉིད་ཀྱི་ད་མཁས་གྲུབ་སྐྱེས་བུ་མང་པོ་ཞིག་གིས་བསྟན་པ་ལ་བྱ་བ་རླབས་པོ་ཆེ་མཛད་ཡོད་རེད། ད་ག་ནང་བཞིན་གྱི་བསྟན་པ་འཛིན་པའི་སྨོན་ལམ་གྱི་ཐུགས་སྒྲུབ་བསྡད་མཁན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ད་དུས་ནས་དུས་སུ་ཅིག་ད་བསྟན་པ་དང་འགྲོ་བའི་གཞན་དོན་རྒྱ་ཆེར་སྤེལ་ནས། དེ་འདྲའི་གི་ཐོག་ནས་ད་ཅིག་ས་ལུ་བཀའ་རྙིང་ཇོ་ནང་ལ་སོགས་པ་ད་དེ་ཚོ་གྲས། དེ་བཞིན་དུ་རྒྱལ་སོགས་པ་དེ་ཚོ་གྲས་དེ་ད་དུ་སོང་བྱུང་བསྡད་ཡོད་རེད། ད་དེ་ནང་ནས་ད་ལྟ་དེ་ད་ཀུན་མཁྱེན་ཇོ་ནང་གི་ད་བོད་ཀྱི་བསྟན་རྒྱུན་འཛིན་མཁན་རྒྱ་ནག་ཏུ་བརྗེས་ཏེ། དེར་བསྡད་འདུག་སེ་ཞུ་གནང་བྱས་ཤ་ཁ་བྱུང་། བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོས་རང་རང་གི་ཉམས་མྱོང་དང་། ད་ག་ནང་བཞིན་གྱི་རྣམ་དཔྱོད་ཀྱི་རྩལ་ལས་ཨ་ནི་ཆེན་པོ་ཆེན་པོའི་ཅིག་གི་གསུང་སྟངས་འདྲ་མི་འདྲ། ཅིག་གཞུང་གི་གོ་བ་ལེན་སྟངས་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། རྒྱ་གར་མཁས་པའི་གཞུང་ནང་ལ་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། མདོ་དོན་སྙིང་པོ་བོད་གངས་ཅན་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་ད་ལྟ་ཞུས་པ་ནང་བཞིན་རེད། ཅེས་ས་དགེ་བཀའ་རྙིང་ཇོ་ནང་དུ་བྱས་པ་དེའི་དུ་ཚང་མ་ལོ་དངོས་གནས་རང་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་གཅིག་གྱུར་ཡིན་པ་ད་གསལ་པོ་རེད། ཉམས་ལེན་སྙིང་པོ་བྲིས་ན་ད་ལྟ་དེ། གཅིག་དེ། ཚོགས་དེ་ཚོགས་འགོ་ག་གཅིག་དེ། སྙན་ངག་འདི་དེ་བརྟན་བཞུགས་ཤིག་ལྟ་བུ་ཡིན་པ། ཨོ་དེ་དུས་ངས་ཚིག་འདི་ཅིག་ཞིབ་ཅིག་ཀློག་ཅིག་བཟོ་སོང་། ངས་ཚིག་འདི་ཚོ་བཤུས་བྱས་འཛོམས་འཛོམས་ཀྱིས་ཀློག་བསྡད་ཡོད། སྒྱུ་མའི་རང་སྣང་ལྗེ་ནེ་ནེ། གཏད་མེད་རིག་པ་ཟ་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཐི་ལི་ལི་ཟེར་ད་གསུངས་བཞག་འདི་གི། མདོར་ན་བའི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པའི་རང་ཉམས་ལེན་མཐིལ་ད་དེ་ཡང་ཕར་དེ་ཡོད་རེད། ཚང་མ་ཅི་ལྟ་བུ། ཨ་ནི། ཚིག་གི་བརྡར་ཤ་བཅད་ཡོང་བའི་ཁ་ཐུག་ལ་རང་སྟོང་དང་གཞན་སྟོང་དང་འདྲ་མི་འདྲ་ཡོད་རེད། ས་རེད། ཀུན་རྫོབ་རང་སྟོང་དོན་དམ་གཞན་སྟོང་། ཨ་ནི། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་བདེན་གྲུབ་ཟེར་ཡ་དེ་འདྲ་སྒྲ་མེད་པ་དང་མང་པོ་བཞག་ཡོད་རེད། ད་སྙིང་པོ་དེ་སེམས་འདི་ཚོ་ལ་ཡ་གཅིག་ཏུ་འགྲོ་ག་ཅིག་དང་། ལྟ་བ་དེ་གི་བསྒོམས་པའི་འབྲས་བུ་དེ། ཕྱིའི་སྣོད་ཀྱི་བཀོད་པ་འདི་ཐམས་ཅད་ལོ། སྒྱུ་མའི་རང་སྣང་རྗེན་ནེ་ནེ་ཟེར་ཡ་ཅིག་དེ་ཚོ་སྒྱུ་མ་ལྟ་བུ་མཐོང་ཐུབ་ཡ་ཅིག་ཡུལ་ཅན་ཤེས་པའི་ནང་ནས་བཤད་པ་ཡིན་ན་ཡང་གཏད་མེད་རིག་པ་ས་ལ་ལ་ཟེར་ཡ་ཅིག་ཁོ་གསལ་རིག་གི་རང་བཞིན་དེ་འགག་ཏུ་ཡོད་མ་རེད། ཡིན་ནའི་ཁོ་གཏད་མེད་པ་ཆགས་ཀྱི་ཡོད་རེད། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐལ་བ་ལ་ཟེར། དེ་འདྲ་བཤད་ཡོང་དུས་ཙམ་ནས་ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། གང་ལ་ཡིན་ནའི་དམིགས་གཏད་ཞིག་བྱས་གཏད་སོ་མི་ཐུབ་པ་རེད། བརྗོད་མེད་དབྱིངས་སུ་ཐལ་བ་ལ་ཟེར། དེ་འདྲ་ཅིག་བསམ་བློ་འཁོར་བ་ཡིན་ན། དུས་ད་ལྟ་བར་དུ་ཉོན་མོངས་དུག་གསུམ་གྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་སེམས་ཉིད་དུབ་བསྡད་པ་དེ་དེ་ལས་གྲོལ་བ་བྱུང་དགོས་རེད། སྤྲོས་པ་མཐའ་དག་ཉེ་བར་ཞི་བ་ཅིག་བྱུང་བ་ཡིན་ན། དེ་འདྲ་ཡིན་དུས་བདེ་བ་ཆེན་པོ་ཐིག་ལེ་ཟེར་གསུངས་བཞག་པ་དེ་རེད་ཤག་ས་འདི་ཡིན་ཙང་ནི་ཤོ་ལོ་ཀ་གཅིག་པོ་འདི་ཡང་ཡང་བསམ་བློ་བཏང་བ་ཡིན་ན། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་ཅིག་ཏུ་འཇོག་སོགས་ཁོ་དེ་འདྲ་ཅིག་ཤེས་པ་འདི་རང་སེམས་འདུལ་ཡག་ཐབས་ཤེས་ཤིག་པ་རེད། རང་སེམས་འདུལ་ཡག་ཟེར་ཡག་དེ་སྨོན་ལམ་བརྒྱབ་ནས། རང་སེམས་དུལ་བར་ཤོག་ཟེར་བ་ཞིག་ཡོང་གི་ཡོད་མ་རེད། ཆོས་སུ་རྣམ་འབྱེད་ཀྱི་ཤེས་རབ་ཟད་པས། སེམས་མ་དུལ་བ་བྱེད་མཁན་གྱི་བློ་དེ་གི་རྫུན་ཕུག་བརྟོལ་བྱས། དེ་འདྲ་ཅིག་གི་འོག་ནས་ཨ་ནི་གནས་ལུགས་རྗེན་པ་དེ་དང་མཐོང་བའི་ཐོག་ནས་ཨ་ནི་དེའི་ཉམས་ལེན་མངོན་དུ་གྱུར་ན། ད་ལྟ་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཡེ་ཤེས་ཡིན་ས་རེད། ཐོབ་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ཨ་དེ་འདྲ་ཡིན་དུས་དེར་དེ། ཀུན་མཁྱེན་ཇོ་ནང་པའི་ད་ཆོས་བརྒྱུད་འཛིན་མཁན་ཁྱེད་རང་ཚོས་བརྟན་བཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་བའི་ཆ་ནས་ཇོ་ནང་གི་ལྟ་བ་ཟེར་ནས་བོད་ཀྱི་སྔོན་གྱི་མཁས་པ་མང་པོ་ཅིག་གིས་དགག་བཞག་རིམ་པ་མང་པོ་གནང་ཡོད་རེད། དུས་ཕྱིས་མཁན་པོ་གཞན་གྱིས་ཆ་བཞག་ནས་དེར་ཡང་དགག་བཞག་གནང་བསྡད་ཡོད་རེད། དེ་ཡང་ཆོ་གའི་ནང་ཡོད་པ་ནང་བཞིན་རེད། ཡིད་འོང་མི་བསྐྱོད་རྡོ་རྗེ་ནས་བཟུང་ཅིག་དེ་ནས་མར་སོང་ཀུན་མཁྱེན་དོལ་པོ་པ་ཡབ་སྲས་ཀྱིས་དེ་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་ཉམས་བཞེས་དེ་གཙོ་བོ་གནང་བསྡད་ཡོད་རེད། དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་ཉམས་བཞེས་སྐོར་ལ་ཆ་བཞག་ན། ས་དགེ་བཀའ་རྙིང་ཚང་མ་ལོག་གི་དུས་ཀྱི་འཁོར་ལོ་ལ་བསྔགས་བརྗོད་ཆེན་པོ་གནང་གི་ཡོད་རེད། ཡིན་ནའི་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་ཉམས་ལེན་ལ་རྐང་འདོན་བྱས་རྩལ་འདོན་བྱས་ནས་ཇོ་ནང་དེ་བཤད། དགེ་ལུགས་ཆ་བཞག་ན་དུས་ཀྱི་འཁོར་ལོ་གཙོ་བོ་བརྩི་བ་གནང་གི་ཡོད་རེད། དུས་ཀྱི་འཁོར་ལོ་གལ་ཆེན་པོ་བརྩི་བ་གནང་གི་ཡོད་རེད། ཡིན་ནའི་གསང་བདེ་འཇིགས་གསུམ་གཙོ་བོ་རེད། བཀའ་བརྒྱུད་པ་དུས་ཀྱི་འཁོར་ལོ་གལ་ཆེན་པོ་བརྩི་བ་གནང་གི་ཡོད་རེད། ཡིན་ནའི་གཙོ་བོ་བདེ་མཆོག་ཕག་མོ་འདི་ཚོའི་སྐོར་གྱི་གཙོ་བོ་ཆགས་ཀྱི་ཡོད་རེད། དཔལ་ས་སྐྱ་པ་ཆ་བཞག་ན་དུས་ཀྱི་འཁོར་ལོ་གལ་ཆེན་པོ་བརྩི་བ་གནང་གི་ཡོད་རེད། ཡིན་ནའི་ཀྱེ་རྡོར་གཙོ་བོ་རེད། སྔ་འགྱུར་རྙིང་མ་ཆ་བཞག་ན་དུས་ཀྱི་འཁོར་ལོ་གཙོ་བོ་ཆགས་ཀྱི་གལ་ཆེན་པོ་བརྩི་བ་གནང་གི་ཡོད་རེད། ད་ལྟ་དུས་ཀྱི་འཁོར་ལོའི་སྟོང་གཟུགས་ཆགས་སྟོང་གཟུགས་ཀྱི་སྣང་བ་དེ་དག་ད་ལྟ་གང་ཟག་ཅིག་ཐོད་རྒལ་གྱི་སྣང་བ་དེ་ཚོ་བྲལ་ཏེ། གཞི་ཚ་བོ་ཐོག་བསམ་བློ་བཏང་བ་ཡིན་ན་ཡང་མི་འདྲ་བའི་ཁྱད་པར་སྐབས་རེ་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་འདྲ་འདྲ་བོ་ཡོད་རེད། ཅིག་འདྲ་བོ་འདྲ་བོ་ནོར་རེ་སོང་ན་ཅི་རེད་ཤག་དེ་འདྲའི་གི་ད་ལྟ་སྔ་འགྱུར་དང་ཆ་བཞག་ནས་དུས་ཀྱི་འཁོར་ལོ་གལ་ཆེན་པོ་བརྩི་བ་གནང་ཡོད་རེད། ཕལ་ཆེར་ད་ལྟ་ཀུན་མཁྱེན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་རང་འགྲེལ་ནང་ཕལ་ཆེར་དེ་ས་ལམ་གྱི་རྟོགས་པ་དེ་དག་ནི་དུས་ཀྱི་འཁོར་ལོའི་ད་ལྟ་རྩ་འདབ་སོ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 ་ནས་ཨ་ནི་ཡ་ག་ཤོག་རེད། བྱང་སེམས་དཀར་དམར་60། དེ་བྱང་སེམས་60་བྱང་སེམས་དཀར་དམར་བདུན། རྩ་འཁོར་རེ་རེའི་སྟེང་གི་ཡ་ག་ཤོག་རེད། མི་འགྱུར་བའི་ལྟ་བ་སྐྱེ་འགྱུར་ཟེར་ན་ནི་ས་ལམ་བགྲོད་ཡ་ཅིག་གསུངས་འདུག་བ། ཟེར་ན། ཀུན་མཁྱེན་འཇིགས་མེད་གླིང་པའི་ཆ་བཞག་ནས་གལ་ཆེན་ཟེར་ན་འདོད་ཡིན་ན་རང་ལུགས་རང་གི་གཙོ་བོ་དེ་ད་མ་ནུ་ཨ་ཏི་སི་ཅན་ད་མ་ཡོད་ན་ནི་སྒྲུབ་པ་བཀའ་བརྒྱད་ཀྱི་མཚོན་པའི་མཛད་བྱ་གཙོ་བོ་ཆེན་པོ་དེ་ཡིན། ས་འདི་འདྲ་ཡིན་དུས་ད་འོས་སུ་དཔལ་དུས་ཀྱི་འཁོར་ལོའི་མཆོད་པ་འདིའི་ནང་ནས་སྦྱོར་དྲུག་གི་ཉམས་ལེན་ལག་པ་རྒྱག་མཁན་བྱུང་བ་རེད་ཤག་ས་དེ་འདྲ་ཡིན་དུས་ས་ནས་ངས་མང་དུ་ཇོ་ནང་མཁན་པོ་ཞིག་ཏུ་གདན་ས་ཕེབས་པའི་སྐབས་དུ་ཡ་ཕན་བདེ་ལེགས་བཤད་གླིང་ཡ་དུས་འཁོར་མཆོད་པ་ཧ་ལས་པའི་ཡག་པོ་ཡོད་རེད། གཙོ་བོ་གུ་རུ་གཞི་བཞག་རེད། ད་དེའི་སྒང་ལ་ཡ་སྦྱོར་དྲུག་གི་ཁྲིད་དེ་དེ་ཅིག་བྱུང་ན་ཡག་པོ་འདུག་བསམ་ནས་ང་ཚོ་ཇོ་ནང་མཁན་པོ་ད་ངས་མཚན་དྲན་གྱི་དེ་ཕེབས་པའི་སྐབས་དུ་ཡ་མཁན་པོ་མཚན་གང་ས་མཁན་པོ་ཀུན་དགའ། ཀུན་དགའ་ཤེས་རབ། ངས་མ་དེ་ཕེབས་པའི་སྐབས་དུ་ཡ་གྲྭ་ཚང་ནས་དེ་སྦྱོར་དྲུག་དེ་ཁྲིད་ཞུས་བྱས་དེ་འདྲ་ཞིག་རེད། ང་ཚོ་ད་ཕ་གི་སིམ་ལ་ལ་ཡ་ད་ཇོ་ནང་གདན་ས་ཆོས་བརྒྱུད་བཞག་ནས་ཡོད་པས་ད་དེ་ ནང་ལ་ཡ་དུས་འཁོར་16་ཅིག་སྨིན་མཚམས་གནང་ཡག་མཚོན་པའི་དེ་ཚོ་བྱས་ཏེ་ལག་ལེན་བྱེད་ཀྱི་ཡོད་རེད། དེ་ཚོའི་མཐུན་རྐྱེན་ངས་འདི་ནས་རྟག་ཏུ་ཕུལ་བསྡད་ཀྱི་ཡོད། ས་ད་ལྟ་དུས་ཀྱི་འཁོར་ལོའི་སྦྱོར་དྲུག་ཉམས་ལེན་བྱེད་ཡག་གི་ད་བསྟན་པ་རྐང་ཟིན་མཁན་འདི་སྐུ་མདུན་ཆོས་ནོར་ཆོས་བརྒྱུད་འཛིན་པ་ཆགས་ཤག་ཟེར་འདི་ཡིན་དུས་ཁྱེད་རང་ད་ལྟ་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ན་ཡང་ཧུར་ཐག་གནང་རོགས་གནང་ཞུ་གི་ཡིན། འདི་གཅིག་རེད། ཨ་ནི་རང་གཞན་སྟོང་གཅིག་པོ་ལ་ཡང་ཨུ་ཚུགས་རྒྱབ་མ་བསྡད་བྱས་རང་སྟོང་གོ་བ་དེ་ག་འདྲ་ཞིག་ལ་བལྟ་དགོས་པ་རེད། ཤེས་སོང་ཨ། རྗེ་རིན་པོ་ཆེ་གི་ལེགས་བཤད་ཀྱི་ནང་ལ་ཡང་སྐབས་རེ་གཞན་སྟོང་དགག་པ་གཏོང་སོང་ཟེར་བ། དགག་པ་དེ་དགག་པ་ཆགས་སྡང་གི་དགག་པ་ལ་བརྩི་གི་ཡོད་མ་རེད། རྗེ་རིན་པོ་ཆེ་གིས་གོལ་ས་ཡོང་ཡག་གི་ཉེན་ཁ་ཡོད་དེ་དེ་ཡང་སེལ་གནང་གི་ཡོད་རེད། ཤེས་སོང་ཨ། དཔེར་ན་ཟླ་བ་གྲགས་པས་ཨ་ནི་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྩ་བ་ཤེས་རབ་ཀྱི་ད་ང་ཚོ་འགྲེལ་པ་ཤེས་རབ་སྒྲོན་མེ་ནང་ལ་གསུངས་བྱས་པའི་རིགས་འགའ་ཤས་ཏོག་ཙམ་མི་བདེ་བ་ཡོད་པ་དེ་ཚོ་ཡང་དོགས་པ་ཡར་ལངས་བྱས་ཐག་བཅད་དགོས་པ། འོ་དེ་ནང་བཞིན་བྱས་ནས་འདི་ནི་ཡི་གེ་ན་ཡི་གེ་དེ་བོད་ཁྱབ་ཏུ་རྟགས་གསལ་འདོན་ཟེར་ནས་སྐད་བྱུང་བ་བྱས་ཙང་དེ་རྗེ་རིན་པོ་ཆེའི་ལེགས་བཤད་སྙིང་པོ་དེ་ཁྱེད་རང་ཚོ་བལྟ་དགོས་རེད་ཤག་ཕྱོགས་ཚང་མའི་ནང་དུ་མཐོང་བྱས། ཀུན་རྫོབ་རང་སྟོང་། དོན་སྟོང་གཞན་སྟོང་ཞེས་གསུངས་བཞག་པའི་དགོངས་པ་དེ་ག་འདྲ་ཞིག་རེད། འདི་གཙོ་བོ་སྦྱོར་དྲུག་དང་འབྲེལ་ཡོང་གི་ཡོད་རེད། གསང་སྔགས་བླ་མེད་དང་འབྲེལ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ནི་གསང་བ་འདུས་པའི་རྗེ་རིན་པོ་ཆེ་གིས་གསང་བ་འདུས་པའི་རིམ་ལྔའི་ནང་ལ་འོད་གསལ་སྐོར་གསུངས་བཞག་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རྣམ་གཞག་གསུངས་བཞག་པ་དེ་དང་འབྲེལ་ནས། འོད་གསལ། གཉུག་མའི་འོད་གསལ། གློ་བུར་བའི་ཆོས་ཀྱིས་སྟོང་པའི་ངང་བསམ་བཏང་པ་ཡིན་ན་གཞན་སྟོང་གོ་བ་གཏད་ཐུབ་ཀྱི་མ་རེད། ཚོ་གསང་བ་འདུས་པ་རང་གི་དོན་ནི་ཆོས་སྐད་རང་ཆ་བཞག་ནས། གཞན་སྟོང་གི་གོ་བའི་སྟེང་ནས་སྟོང་པ་དང་སྟོང་པ་གཉིས་པ་སྟོང་པ་གསུམ་པ་ཟེར་ནས་སྟོང་པ་བཞིའི་རྣམ་གཞག་གསུངས་བཞག་དེ་དེ་གོ་བ་གཞན་སྟོང་ག་ལས་ཡོད་པ། ས་དེ་འདྲ་ཡིན་དུས། སྔོན་གྱི་བླ་མ་ཚོས་ཐ་སྙད་ཕེབས་ཐ་སྙད་ཅིག་གསུངས་སྟངས་དེ་དགོངས་པ་བཞེས་ས་ག་འདྲ་ཞིག་འདུག་ག་དེ་གཉིས་པོ་བསྡུར་བ་ཡིན་ན་ག་འདྲ་ཞིག་འགྲིག་འདུག་ག་དེ་བསམ་བློ་གལ་ཆེན་པོ་རེད་ཤག་སོ་སོ་ཤེས་སོང་། དེ་སོ་སོ་སོ་དཔེ་ཆ་གཅིག་པོ་བལྟས་བལྟས་བལྟས་དཔེ་ཆ་ད་མ་མཐོང་ན། ང་ཚོ་བོད་པའི་དཔེ་ལ་ཡ་གཡག་ཤ་ལ་རྩྭ་ཟས་ཟེར་ཡོད་དེ་ཆགས་ཡག་གི་ཉེན་ཁ་ཡོད་རེད། དཔེ་ཆ་ཚང་མ་མཐོང་ཐུབ་ན་ཨོ་ད་དེའི་གནད་འགག་དེ་འདྲ་ཞིག་འདུག་དེའི་གནད་འགག་དེ་འདྲ་ཞིག་འདུག་བསམ་པ་ཅིག་ཀུན་ལ་དད་པ་སྐྱེ་ཡག་ཅིག་དང་གུས་པ་སྐྱེ་ཡག་ཅིག་ཡོང་གི་ཡོད་རེད། དེ་གནད་འགག་ཆེན་པོ་རེད་ཤག་དེ་ངས་ད་ཞོགས་ཀ་ཡོང་ཞུས་རེད། ད་རྡ་རམ་ས་ལའི་མི་མང་སྤྱིའི་ཐོག་ནས་ཆ་བཞག་ནས་དེ་ལྟར་ལོ་དེའི་རིང་ལ་ང་ཚོ་བཞུགས་སྒར་ལ་ད་མི་སྣ་ཆགས་ཆེད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དངོས་གནས་རང་ཅིག་བོད་སྤྱི་པའི་དོན་དག་ལ་སེམས་ཁུར་གནང་ཡག་རེད། ད་ག་ནང་བཞིན་གྱི་ཅིག་ང་ཚང་མ་ལ་ཅིག་དད་པ་དམ་ཚིག་གཡོ་མེད་ཅིག་འདུག་ཟེར་གྱི་ཡིན། ད་དུ་བརྟན་བཞུགས་གནང་བ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ངས་གཞན་དག་ཚང་མ་ལ་དམིགས་བསལ་ཞུ་ཡག་གི་མི་འདུག་ཐུགས་རྗེ་ཆེ། ད་ལྟ་ཇོ་ནང་གི་ཆོས་བརྒྱུད་འདི་ད་ནི་ཉེ་ཆར་རང་ཡང་ད་ཇོ་ནང་ཁོ་རང་ཚོ་སྙན་ཞུ་ཅིག་འདུག་ང་ལ་ཡིག་ཞིག་འདུག་བྱས་ནས་ད་དེར་བས་དེ་ཨེ་ནི་དེ་ཐག་གཅོད་དགོས་ཀྱི་ཡོད་ཟེར་ཅིག་རྩ་བ་ཆ་ན་ངས་ནམ་རྒྱུན་ད་བཀའ་ཆོས་སྐོར་འདི་བཤད་བསྡད་ཀྱི་ཡོད་པ། དངོས་གནས་རང་ད་ཅིག་གང་ཟེར་ན་མ་ཟེར་ནས་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་ཉམས་ལེན་གང་ཐུབ་པ་ཡིན་ན་ཇོ་ནང་ལ་ཇོ་ནང་གི་ད་ལྟ་བར་དུ་བསྟན་པ་འཛིན་བཞིན་བསྡད་ཤག་དངོས་གནས་འདི་བཀའ་དྲིན་རྗེས་སུ་དྲན་དགོས་ཅིག་རེད། ཞེ་དྲག་རེད་ཤག་ཨེ་ནི་ལྟ་བ་རང་སྟོང་དང་གཞན་སྟོང་ཟེར་དེ་ཡང་སྐོར་སྐོར་ཚད་མཐོ་བའི་སྒང་འགྲོ་བསྡད་ཀྱི་རེད། དེ་ཁྱད་པར་གང་ཡང་མི་འདུག་ནམ་རྒྱུན་ངས་རྟག་པར་བཤད་དེ་ངས་དེ་གོ་ཤོར་དེ་ཡང་ང་སེམས་ལ་ཞུ་ཕན་གྱི་དེ་ཇོ་ནང་གི་བླ་སྒྲུབ་ཅིག་ནང་གི་ཚིག་ཅིག་རེད། སྒྱུ་མའི་རང་སྣང་ཇ་ནི་ནི། གཏད་མེད་རིག་པ་གསལ་ལ་ལ། བརྗོད་མེད་དབྱིངས་སུ་ཐལ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི་ཟེར་གྱི་འདུག་ཡག་པོ་འདུག་དེ་དུ་བསམ་བློ་བཏང་པ་ཡིན་ན། ཕྱི་གཟུང་བ་གཏན་མེད་སྒྱུ་མ་ལྟ་བུ། ནང་འཛིན་པ་གཏན་མེད་ཡང་ག་ཚོད་ད་ཡང་སྒྱུ་མ་ལྟ་བུ་རེད། དེ་འདྲའི་བསམ་བློ་བཏང་ཡིན་དུས་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་གི་དམིགས་གཏད་ཞིག་ཡིན་དུས་ཙང་ནས་བརྗོད་མེད་དབྱིངས་སུ་ཐལ་ལ་ལ། དེའི་སྒང་ལ་བསྡད་པ་ཡིན་ན་སྤྲོས་པ་མཐའ་དག་ཉེ་བར་ཞི་ནས། དེའི་ངོ་ལ་ངེས་ངོ་ལ་སྤྲོས་པ་མཐའ་དག་ཉེ་བར་ཞི་ནས་སེམས་ལ་དཔེ་ཅིག་བརྟན་ཆ་མེད་འགྲོ་བསྡད་ཡ་ཅིག་ངས་རྫོགས་རིམ་གྱི་རྟོགས་པ་མཐོན་པོའི་བདེ་བ་ཆེན་པོ་ག་ཡིན་ནའི་མིན་ནའི་ཁ་ཐུག་དེ། སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ། བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་ལྡན་ཞེས་གསུངས་བཞག་དེ་ཏག་ཏག་འགྲོ་འདུག་ཡག་པོ་འདུག་རེད་བ། ངས་གཞན་སྟོང་རང་སྟོང་རང་སྟོང་གཞན་སྟོང་དེ་ཡོད་ས་བཞག་བཤད་ཀྱི་མི་འདུག་ངས་སོ་སོ་ཁ་སུ་དེ་ཁ་ཐུག་དེ་དངོས་གནས་རང་ཅིག་སེམས་ལ་ཕན་པ་ཅིག་དང་། སྒོ་གསུམ་ཞི་ཞིང་དུལ་བ་བྱུང་ན་དེ་འདུག་ག་ད་མགོ་ལོག་འཛམ་ཐང་དུ་བ་ངས་ངོ་ཤེས་པའི་ཨ་མི་རི་ཀའི་མི་ཅིག་ཁོ་གནས་སྐོར་ཕྱིན་པ་ཡིན་ས། མགོ་ལོག་དུ་བ། དེ་བཀྲ་ཤིས་དང་དུ་བ་ཡ་དེ་འདྲས་ཀྱི་པའི་ མཚམས་བསྡམས་ནས་ཡུན་རིང་པོ་བཞུགས་ཟེར་མཁན་དེ་འདྲ་གོ་ཡ་གི་མི་འདུག་མགོ་ལོག་འཛམ་ཐང་ཁུལ་ད་ཇོ་ནང་རེད། པའི་མཚམས་བཞུགས་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་ཞེ་པོ་ཅིག་ཡིད་འཕྲོག་སོང་ཟེར། ཡག་པོ་འདུག་བ། བྱས་ཙང་འདི་འདྲ་ཅིག་གི་སྤྱིར་མིན་ག་རེ་ཡང་འདྲ། ག་ས་བཤད་པའི་ཀ་ཆེན་10་བྱས་ཨེ་ནི་སྒྲུབ་བརྒྱུད་ག་ཚོད་རེད། འདི་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཕལ་ཆེར་ཡོད་རེད་བ། ཇོ་ནང་བྱས་ཙང་ག་ས་དེ་འདྲ་ཡིན་དུས་འདི་ཁོ་གནད་འགག་ཞིག་འདུག་ཡ། ད་ད་རེས་ཨ་ནི་ལ་དྭགས་ལ་ཡང་ཡང་བསྐྱར་དུས་འཁོར་དབང་ཆེན་བྱེད་ཡ་ཅིག་ཆགས་པ་རེད། ཨ་ནི་ད་ལམ་ཨ་ནི་ད་དུས་འཁོར་དབང་ཆེན་གྱི་བསྐུལ་བ་པོ་དེ་ཨ་ནི་ད་ལ་དྭགས་སེར་སྐྱ་མི་མང་གཙོ་བྱས། ཨ་ནི་དེ་ནས་དུས་འཁོར་གྱི་ཨ་ནི་བུ་ལུགས་དང་ཇོ་ལུགས་ཟེར་ནས་བུ་ཇོ་གཉིས་པོ་དེ་ད་དུས་འཁོར་གྱི་བཀའ་བབས་ཆགས་བསྡད་ཡོད་རེད། ད་སྔར་ཡིན་ན་ཨ་ནི་བུ་སྟོན་རིན་ཆེན་གྲུབ་ཀྱིས་ད་དུས་འཁོར་གྱི་པའི་དངོས་གནས་ཅིག་བཤད་སྒྲུབ་ཀྱི་ཐོག་ནས་པའི་དུས་ཀྱི་འཁོར་ལོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གཙོ་བོ་ཆགས་བསྡད་ཡོད། དབུས་ཁུལ་ལ་ཡ། ཨ་ནི་ད་དེང་སང་ཞེ་དྲག་ཞེ་དྲག་གི་དེ་སྐད་ཡོད་མ་རེད། ད་དུས་ཀྱི་འཁོར་ལོའི་དངོས་གནས་ཅིག་མི་བསྟན་པ་སྤྱི་དང་ལྷག་པར་ཅིག་སྦྱོར་དྲུག་གི་ཉམས་ལེན་དེ་ནི་ཇོ་ནང་ད་ཕལ་ཆེར་ཡག་ཤོས་ཆགས་བསྡད་ཤག་བྱས་ནས་ད་ག་ད་བྱེས་ཀྱི་ད་ག་ཇོ་ནང་གི་གདན་ས་ཆུང་ཆུང་ཅིག་ད་སིམ་ལ་ལ་ཡོད་རེད། ཨ་ནི་ཁོ་རང་ཚོས་དེ་ཨ་ནི་སྐུལ་མ་གནང་མཁན་གཅིག་བྱས། ཨ་ནི་བོད་འཛམ་ཐང་ཁུལ་གཙོ་བོར་གྱུར་པའི་ཨ་ནི་ཇོ་ནང་གི་བསྟན་པ་རྗེས་འཇུག་དེ་འདྲ་མང་པོ་ཅིག་ད་ཡོད་བསྡད་པ་རེད། ཨ་ནི་དེའི་དེ་ད་ཚབ་པ་བཟོ་འདྲ་ཅིག་རེད། བྱས་ཇོ་ནང་གི། ཨོ། ཡ། ཨོ། དེ་ནས། བོད་ཨེ་ནི་ཀོང་པོ་ཁུལ་གྱི་ད་ང་རང་ཚོ་མི་གང་འཚམ་ཅིག་དེ་ཚོ་ཡང་རྒྱ་གར་སླེབས་བསྡད་ཡོད་རེད། ཨེ་ནི་ཁོ་རང་ཚོས་ད་ཅིག་ད་རེས་ཨེ་ནི་དུས་འཁོར་དབང་ཆེན་ཨེ་ནི་ཅིག་བྱུང་ན་ཟེར་ནས་ད་ལོ་གཅིག་ཅིག་ནས་འདུག་འབོད་སྐུལ་བྱས་བསྡད་ཀྱི་འདུག་ཨེ་ད་ད་རེས་དེ་ད་ཆབས་ཅིག་བྱས་ན་ཟེར་ད་བསྐུལ་བ་པོ་ཁག་གསུམ་བྱས་འདུག་ས་རེད། ཨེ་ནི་དེ་ད་ཇོ་ནང་། ད་ཇོ་ནང་མཁན་པོ་ཁྱེད་རང་ཚོ་མཎྜལ་ཆེན་པོ་ཞེ་པོ་བཟོས་འདུག་བ། ཇོ་ནང་མཁན་པོ་ག་པར་འདུག་ཇོ་ནང་མཁན་པོ་ག་པར་འདུག་ཇོ་ནང་ཇོ་ནང་ཇོ་ནང་པ་ག་པར་བཞུགས་འདུག་ཇོ་ནང་། མཎྜལ་ཆེན་མོའི་ཁྱོང་ཙ་ཏོག་མོ་རག་ལེ། མཎྜལ་དེ་ངས་མར་འཁྱེར་དགོས་བྱུང་ན་ང་རྡོག་ཁྲེས་སྣོན་པ་རེད། བྱས་ཙང་ཀ་མཎྜལ་བ་རྣམས་ཏེ་ཤོག་ཐོག་ན་སྐུ་མདུན་ལ་བརྒྱལ་ཆོད་ཅི་རག་མ། དེ་ཇོ་ནང་གི་ད་སིམ་ལ་ད་ཇོ་ནང་དགོན་པ་ལ་ཡ་ཕ་གིར་ཉར་རོགས་བྱེད་ཟེར་ངས་དེ་གི་ཁྱེད་རང་ཞུས་སོང་ང་། ཁྱེད་རང་ཚོ་ཕ་གིར་སྒྲིག་ཤོག་ཁྱེད་རང་ཚོས་དྲན་རྟེན་བྱས་ཏེ་སོང་ང་། ཨེ་ནི་དྲན་རྟེན་བྱས་ནས་ག་རེ་དྲན་གསོ་བྱེད་དགོས་རེད་ལབ་ན། དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་འོ་ད་ལག་ལེན་དམར་ཁྲིད་རྒྱུན་མ་ཆད་པ་ཅིག་ཁྱེད་རང་ཇོ་ནང་མ་ཚོ་ཡོད་རེད་བ། ཨེ་ནི་རང་སྟོང་དང་གཞན་སྟོང་དང་ཨེ་ནི་དོན་དམ་བདེན་པ་རྟག་པ་རང་དབང་བ་ཟེར་གྲུབ་པ་རང་དབང་བ་ཟེར་ནས་བཤད་དེ་ད་དེ་ཚོའི་གྲས་དེ་ག་ཚོད་ཡང་རྩོད་པ་ཡོད་རེད། གང་ལྟར་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་སྐོར་ལ་ཡ་ད་དངོས་གནས་དྲང་གནས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པའི་ནང་ནས་དངོས་གནས་དྲང་གནས་ཀྱི་སྦྱོར་བ་ཡན་ལག་དྲུག་གི་ད་ལག་ལེན་རྒྱུན་མ་ཆད་པ་བྱས་ནས་ཡོད་བསྡད་པ་དེ་ཇོ་ནང་རེད་ཤག་ཨེ་ནི་བོད་ནང་ལ་ཆ་བཞག་ནས་འཛམ་ཐང་ཁུལ་ལ་ཡ་ཞེ་པོ་ཅིག་གི་དར་སོ་ཆེན་པོ་ཞིག་ཡག་པོ་ཆགས་འདུག་བ། དེ་ཧུར་ཐག་གནང་ཤོག་བྱས་ཙང་ད་ཇོ་ནང་པའི་གཞན་སྟོང་ཟེར་གསུང་ཡ་དེ་བསམ་བློ་བཏང་ཡ་ཡོད་རེད། གསང་བ་འདུས་པའི་སྟོང་པ་ཞིག་གསུངས་ཡོང་དུས་ཙ་ནི་གཞན་སྟོང་རང་རེད། རེད་བ། དེ་རགས་པ་གློ་བུར་བའི་རགས་པ་གློ་བུར་བ་དང་དཔེར་ན་ ད་སྟོང་པ་དང་པོ་སྟོང་པ་གཉིས་པ་ཟེར་ཙང་ནས་སྟོང་པ་དེ་ག་ས་རང་བཞིན་80་ཀུན་རྟོག་གི་སྟོང་པ། ད་དེ་ནས་མར་བྱས་ནས་སྟོང་པ་གཉིས་པ་ཞེས་ཟེར་ནས་སྟོང་པ་དང་པོ་སྣང་བའི་ཞེན་པའི་རླུང་དང་བཅས་པའི་སྟོང་པ། ད་འདུག་ཟེར་ནས་ཁོ་རང་གཞན་སྟོང་རང་ཅིག་སླེབས་ཡོང་གི་འདུག་ག་གོ་བ་གཅིག་ཨེ་ནི་གྲུབ་པ་རང་དབང་བ་ཟེར་ཡ་དེ་སྟོང་གཟུགས་ཀྱི་ད་སྟོང་པ་དེ་བསམ་བློ་བཏང་པ་ཡིན་ན། དེ་ཁོ་གཟུགས་རང་ཆགས་བསྡད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དགག་སྒྲུབ་གཉིས་ཀྱི་ནང་ནས་གྲུབ་པ་རེད་བ་ད། ད་དེ་གློ་བུར་བའི་རྐྱེན་གྱིས་བྱུང་བ་ཅིག་མ་རེད། ཁོ་ར་རྣལ་འབྱོར་གྱི་སྟོབས་ཀྱིས་ཨེ་ནི་རིམ་པས་ཀྱིས་ད་ག་ཟུག་རེད་ཕ་གི་འོད་གསལ་གྱི་ད་སྣང་བ་འཆར་ཡག་ཅིག་དེ་ཡང་ད་འདི་ནང་ལ་ཡོད་རེད་ད། མཁས་གྲུབ་ནོར་བཟང་རྒྱ་མཚོའི་དུས་འཁོར་སྤྱི་དོན་ནང་ལོགས་ལ་ཡ། དེའི་རིགས་འགྲེལ་བཤད་ཅིག་ཡག་པོ་ཞེ་པོ་ཅིག་འདུག་ག་ཨོ་དེ་འདྲ་རེད་ཤག་ཨེ་ནི་འདི་ཡང་ད་ག་ས་སྟག་ཚང་ལོ་ཙཱ་བའི་དེ་ནང་ལོགས་ལ་ཡོད་རེད། ད་ཨོ་དེ་འདྲ་རེད་ཤག་ཨོ་དེ་འདྲ་ཡིན་དུས་ཙང་ནས་ཨོ་ད་འདི་རང་དབང་ཟེར་ཅིག་ལ་གོ་ཡག་ཞིག་འདུག་ག་བྱས་ཙང་ཀ་ད་འདུག་སེ་དབྱེ་བ་ཕྱེ་ནས་ཞིབ་ཚགས་པོ་བྱས་ནས་ཕར་དབྱེ་བ་ཕྱེ་ནས་བསམ་བློ་བཏང་པ་ཡིན་ན། ཡང་གྲུབ་ཆེན་སོ་སོ་སོའི་མི་ཉམས་མྱོང་གི་ཐོག་ནས་ཁ་ཐུག་ཁ་ཐུག་གི་སོ་སོའི་ཉམས་མྱོང་དང་འབྲེལ་བའི་ཨེ་ནི་དེ་དོགས་པ་སོང་ན་ཅི་རེད། ཨོ་དེ་འདྲ་གི་ཐོག་ནས་མར་གསུངས་བཞག་པ་དེ་ཚོའི་གྲས་དེ། ཚིག་དངོས་ཟིན་ལ་བལྟས་ན་དཔེ་ཚ་ཟེར་ཡག་ཞེ་པོ་ཅིག་ཡོད་རེད། ཚ་དང་ཁུ་གསུམ་ཟེར་ཡག་དཔེ་ཞེ་པོ་ཅིག་འདུག་ག་ད་ཁོ་རང་ཁོ་རང་གི་དགོངས་པ་བཞེས་སྟངས་འདི་དེ་ཡང་ཁོ་རང་ཁོ་རང་གནད་འགག་ཅིག་ཡོད་བསྡད་པ་ཅིག་གི་དེ་བསམ་བློ་བཏང་ཡག་གལ་ཆེན་པོ་རེད་ཤག་བྱས་ཙང་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི། སོ་སོར་མིང་འདོགས་མང་ན་ཡང་། ཨ་ནི་ངེས་དོན་ལུང་རིགས་ལ་མཁས་ཤིང་ཉམས་མྱོང་ཅན་གྱི་རྣལ་འབྱོར་པས་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་ནས་གསུངས་བཞག་པ་འདི། དགོངས་པ་བཞེས་ས་ཡོད་བསྡད་པ་རེད་ཤག་ཨ་ནི་ཇོ་ནང་མ་དགོན་ཡི་གེ་ཨ་ནི་དེ་མུན་སེམས་བསྡམ་ཡག་དེ་ཚོ་གྲས་བཟོས་ཡོད་རེད། ང་སླེབས་ཐུབ་མ་སོང་། ཤེས་ངས་ཡི་གེ་མཐུན་རྐྱེན་རུ་སྦྱར་བྱས། ད་གང་ལྟར་ག་རེ་ཟེར་ན་མ་ཟེར་ནས་དུས་འཁོར་གྱི་སྦྱོར་དྲུག་གི་ཉམས་ལེན་སླེབས་ཡོང་ན་འོ་ད་ཇོ་ནང་པ་མགོ་བཏགས་རྒྱུ་རེད་མ་གཏོགས་གཞན་དེ་ཁུངས་འཁྱོལ་ཅེས་ཡོད་མ་རེད་ད། ལྟ་བའི་སྒོ་ཞིག་ཟེར་ནས་ནི་གཞན་སྟོང་དང་རང་སྟོང་ཟེར་ནས་ང་ཚོ་རྩོད་པ་རུ་དགོས་རོགས་རྩོད། ད་སྦྱོར་དྲུག་གི་སྒང་སླེབས་སོང་ན་ཨེ་ནི་དེ་དེ་བཞིན་ནོ་ཟེར་ནས་འགྲོ་རྒྱུ་རེད་མ་གཏོགས་བཞག་ཟེར་ཡོད་མ་རེད་ད། ནོ་བཀའ་དྲིན་ཆེན་པོ་རེད་ཤག་སྦྱོར་དྲུག་ཉམས་ལེན་ཨ་འདྲ་ཡིན་ནའི་ད་ཅིག་ཡོད་བསྡད་པ་ཅིག་ཨེ་ནི་ང་འདི་ཡང་ནམ་རྫོང་རྫོང་འདི་བཏོན་བསྡད་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་དྲན་གསོ་འདོན་ཟེར་ན་ཚིག་གཅིག་འདི་དྲན་འདི་འདོན་བསྡད་ཀྱི་ཡོད། ཨ་འདི་ཇོ་ནང་གི་རྗེ་བཙུན་ཏཱ་ར་ནཱ་ཐས་མཛད་བཞག་པའི་ཚོགས་འདིའི་ཚོགས་གླུ་ཞིག་འདུག་ག་ཨོ་འདིའི་ནང་ལ་ཡང་ཨེ་ནི། སྒྱུ་མའི་རང་སྣང་རྗེ་ནེ་ནེ། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི་ཟེར་ཚིག་ཅིག་དེ་ཡང་བསམ་བློ་ཕན་གི། གོ་བ་ལེན་ན་ཡང་ངས་རང་སྟོང་གོ་བ་ལེན་དགོས་ད་རེད་པ། བྱས་ནི་ཕྱིའི་ཡུལ་ལ་ཆ་ཕྱི་གཟུང་བ་ལ་ཆ་བཞག་ན། ཕྱི་གཟུང་བ་ཅིག་ག་ཚོད་རེད་ཕ་གི་སྣང་ཙམ་བརྡ་ཙམ་མིང་ཙམ་ཞིག་མ་གཏོགས་མེད་དེ་ངས་ཅིག་ད་འདི་བྱས། འདི་འཛིན་བྱེད་ཀྱི་ནང་འཛིན་པ་ལ་ཆ་བཞག་ན་ཨ་ནི་དེ་ཡང་ནི་གཏད་མེད་དེ་ངས་རེད་པ། དེ་འདྲ་ཡིན་དུས་སྒྱུ་མའི་རང་སྣང་རྗེ་ནེ་ནེ། གཏད་མེད་རིག་པ་ས་ལ་ལ། ད་ཕྱི་གཟུང་བ་ལ་མཛུབ་བཙུགས་ཡ་མི་འདུག་ནང་འཛིན་པ་ལ་མཛུབ་བཙུགས་ཡ་མི་འདུག་དེ་འདྲ་ཡིན་དུས་ཨ་ནི་ག་ས། ད་འགྲོ་ད་འགྲོ་ད་ཁྱེམ་ད། བརྗོད་མེད་དབྱིངས་སུ་ཐ་ལ་ལ་ཟེར་ད་བརྗོད་དུ་མེད་པ་རེད་པ་ད། བརྗོད་དུ་མེད་པ་ཟེར་ཡ་དེ་བས་ག་ས་ཅིག་རྣམ་རྟོག་གི་འཕྲོ་འདུ་བཀག་ཙམ་གྱི་བརྗོད་དུ་མེད་པའི་སྐད་ཆ་མ་རེད། ད་ཁོ་བཏགས་དོན་བཙལ་ནས་ཕྱི་གཟུང་བའི་རྙེད་ཡ་མེད་དེ་བ། ནང་འཛིན་པའི་རྙེད་ཡ་མེད་དེ་བ། དེ་འདྲ་ཞིག་ཐོག་ནས་བརྗོད་མེད་དབྱིངས་སུ་ཐ་ལ་ལ། དེའི་ངང་ལ་བློ་ལྷན་ནེ་བཞག་པ་ཡིན་ན་ཨ་ནི་བདེ་བ་ཆེན་པོ་ཁྲི་ལི་ལི། ངས་ལ་སྔགས་སྐབས་ནས་བཤད་བཤད་པའི་བདེ་བ་ཆེན་པོ་གང་ཡིན་ནའི་མིན་ནའི་ཁོ་རྣམ་རྟོག་གི་དཔེ་རུ་འཛིང་ནས་དཔེ་སེམས་ལ་དཔེ་ཅིག་རེ་དོགས་ཀྱི་ལུ་གུ་རྒྱུད་ནས་ཡོད་བསྡད་པ་དེ་ཨ་ནི་དཔེ་ཆུ་ཁོལ་མའི་ནང་ལ་དཔེ་ཆུ་གྲང་མོ་བླུགས་པ་ནང་བཞིན་ཅིག་ཁོ་ཏོག་ཙམ་འཇམ་འགྲོ་ཡག་ཅིག་ཡོང་བསྡད་འདུག་བ། རྣལ་འབྱོར་པའི་ངང་ནུབ་རྒྱུད་དེ་མཁའ་སྤྱོད་ཞལ་བཟང་ལྟ་བའི་སྨོན་ལམ་ནང་ལ་ཡ། སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ། བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་བསྟེན། ཟེར་ནས། ཨེ་མ་ད་ནི་འགྲོ་ཀུན་དབྱིངས་ནས་གཤེགས་ཞེས་པ་གསུངས་བཞག་སྟེ། འོ་ད་འདི་རེད་ཤག་རྣམ་རྟོག་གི་པད་ཀ་ལ་དུབ་ནས་ད་དུས་ད་ལྟ་བར་དུ། ད་ལྟ་ཡིན་ནའི་ང་རང་ཚོ་ད་ལུས་ལ་ཆོས་གོས་རྣམ་གསུམ་གྱོན། ངག་ལ་དཔེ་སྡེ་སྣོད་གསུམ་གྱི་སྒྲོག་འདུག་ཟེར་ནས་ཡོད་རེད་དེ། ཡིད་ལ་རྣམ་རྟོག་གི་རེ་དོགས་རོ་འདུག་ཟེར་ནས་ཡོད་བསྡད་པ་ད་འདི་ཤི་ངན་འདི་ད་དེ་ཁོ་ན་ཉིད་ཀྱི་ལྟ་བ་མ་གཏོགས་མེད་པ་རེད། ད་དེ་འདྲ་ཡིན་དུས་ བརྗོད་མེད་དབྱིངས་སུ་ཐ་ལ་ལ། ཨེ་ནི་བདེ་བ་ཆེན་པོ་ཁྲི་ལི་ལི་ཟེར་འདི་ཏོག་ཏོག་ཡིན་སྟོན་བསྡད་ཡོད་དེ། འདི་སོང་དགོས་དང་ཁོ་ཕན་གྱི་འདུག་བ་དེ། ཨ་དེ་འདྲ་རེད། དེ་ཡང་ད་ཇོ་ནང་གི་ཚོགས་ཀླུ་ཇོ་དེ་ཡག་པོ་ཞུ་འདུག་ཨེ་ནི། ཨ་ས་དེ། སྒྱུ་མའི་རང་སྣང་ཇ་ནེ་ནེ། ཕྱི་རོལ་གྱི་ཆོས་དེ་ཡིན་ཏེ། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ། སྒྱུ་མའི་རང་སྣང་ཇ་ནེ་ནེ། ནང་སེམས་ལ་ཚུར་བལྟས་པ་ཡིན་ན། ཨེ་ནི། གཏད་མེད་རིག་པ་ས་ལ་ལ། སེམས་ལ་སྐད་ཅིག་སྔ་ཕྱི་ཆ་ཕྱེ་ནས་བསམ་བློ་བཏང་པ་ཡིན་ན། དམིགས་གཏད་བྱ་ས་རྩ་བ་ཉིད་ནས་མི་འདུག་བ། གཏད་མེད་རིག་པ་ས་ལ་ལ། བྱས་ཙང་ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། གཉིས་ཀ་ལོ། ག་སོགས་རེད། ཕ་གི་ཡིན་ལུགས་དཔྱད་པ་ཡིན་ན་རྩ་བ་ནས་རྙེད་མེད་པ་ཡིན་དུས་ཙང་ནས་བརྗོད་མེད་དབྱིངས་སུ་ཐ་ལ་ལ། དེ་ལྟ་བུའི་བརྗོད་མེད་ཀྱི་དོན་དག་དེ་བློ་ལ་གཅིག་པུར་ཤར་བ་ཞིག་བྱུང་པ་ཡིན་ན། རྣམ་རྟོག་རུ་འཛིང་ནས་ཅིག་སྐྱིད་མ་སྐྱིད་བདེ་མ་བདེ་མང་པོ་ཡོང་ཡང་དེ་རང་བཞིན་གྱིས་ཕར་ཞི་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་བདེ་བ་ཆེན་པོ་ཁྲི་ལི་ལི་ཟེར་འདི་ཡག་པོ་འདུག་བ་ཚིག་གི། འདི་ཇོ་ནང་གི་རེད་ཟེར་ཕར་གཡུག་ཡག་མེད་པ་བྱས་འདི་འདུག་བསམ་བློ་གཏོང་ན་ང་དེ་ཕན་པོ་ཞེ་པོ་ཞིག་འདུག་ང་རྟག་པར་རེ་ཞིག་དེ་ཆོ་ག་འདི་བསྟན་པའི་སྐབས་སུ་ལས་དེ་ཆགས་སྡང་རེད། བྱས་ནས་ཚིག་འདི་ཡག་པོ་ཞིག་མི་འདུག་གས་ག་འདུག་སྒྱུ་མའི་རང་སྣང་ཇ་ནེ་ནེ། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི། ག་འདུག་སྙན་པོ་ཞིག་མི་འདུག་གས། ཨོ་ཡ། འདུག་སེ་རེད། ང་ཚོའི་ཆོས་ལུགས་རྩ་བ་འདི་གང་ཡར་ཕྱིན་པ་ཡིན་ན་ཚང་མ་ནཱ་ལེནྡྲར་ཐུག་བཞག་ཤ་སྟག་རེད། བཀའ་བརྒྱུད་པ་ཆ་བཞག་ན་མར་མི་དྭགས་གསུམ་བྱས་ནས་ནཱ་རོ་པ་ལ་ཐུག་ཡོད་རེད། ནཱ་རོ་པ་ནཱ་ལེནྡྲའི་མཁས་པ་རེད། དཔལ་ལྡན་ཟླ་བ་གྲགས་པའི་རྗེས་འབྲང་རེད། ཁྱེད་རང་ཚོས་འདི་མཐོང་མྱོང་ངས། དོ་སྣང་བྱུང་མ་བྱུང་། ད་ཇི་རིམ་བཞིན་རིག་གནས་གསལ་སྒྲོན་ནང་ཡོང་ཡོད། ཨེ་ནི། ཅིག་ཆོས་དྲུག་གི་ཁྲིད་ཡིག་དེ་འདྲའི་ཁ་ཤས་ནང་ལོགས་ལ་ཨེ་ནི། ནཱ་རོ་པ་ལ་ཡང་བསྟོད་བསྔགས་བྱས། ཨེ་ནི། ཟླ་བ་གྲགས་པའི་སྒྲོན་གསལ་མཁན་པོ། སྒྲོན་གསལ་མཛད་མཁན་ཟླ་བ་གྲགས་པ་རེད་བ། སྒྲོན་གསལ་མཁན་པོ། སྒྲོན་གསལ་མཁན་པོས་ཨེ་ནི་མ་ཤེས་པ་དེ་འདྲའི་ད་ནཱ་རོ་པས་གསུངས་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་གིས་དེའི་གཞུག་གུ་དེ་འདི་གསུངས་འདུག་བ། ནཱ་རོ་པ་ལ་བསྟོད་ར་གཏོང་འདོད་ཀྱང་བསྟོད་ར་གཏོང་མི་ཤེས་པ་ཅིག་གིས་བཅུག་པ་གནང་སྟེ། ཡིན་རྒྱུ། ནཱ་རོ་པ་ལ་བསྟོད་ར་གཏོང་སྙིང་འདོད་ནས་ཟླ་བ་གྲགས་པ་ལས་མཁས་པ་ཞིག་ལ་ཡང་བསྟོད་ར་གཏོང་གི་ཡོད་རེད་དེ། དོན་དག་དེ། ནཱ་རོ་པ་རང་གི་གསུང་ནང་ལོགས་ལ་ཡང་ཨེ་ནི། ཟླ་བ་གྲགས་པའི་རྗེས་སུ་འབྲངས་ནས་བྲིས་པ་ཡིན་ཟེར་ནས། ནཱ་རོའི་གཞུང་ཁ་ཤས་ནང་འདྲ་འདུག་ག་དེ་དག་རྗེ་རིན་པོ་ཆེས་འདི་གསུངས་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོས་ཅིག་བཀའ་བརྒྱུད་ཆ་བཞག་ན་ནཱ་ལེནྡྲར་ཐུག་བསྡད་པ་རེད། ས་སྐྱ་ཆ་བཞག་ན་བིར་ཝ་པ་རེད། བིར་ཝ་པ་ཐོག་མར་ནཱ་ལེནྡྲར་བཞུགས་པའི་ཁ་ཐུག་ལ་ཡ་གནས་བརྟན་ཆོས་སྐྱོང་ཟེར་ཡ་དེ་རེད། དྷརྨ་པཱ་ལ་ཟེར་རེད། ད་དྲང་ངེས་ལེགས་བཤད་སྙིང་པོའི་ནང་ལོགས་ལ་རྒྱ་ཡི་མཁན་པོ་ཝན་ཚིག་ཟེར་ཡ་བྱུང་འདུག་ཨ། མཁན་པོ་ཝན་ཚིག་མཛད་པ་ཟེར་ཡ་ཅིག་ངས་འདི་ཀློག་པ་ཡིན། དཔེ་ཆ་འདི། བསྟན་འགྱུར་ནང་ཡོད་རེད། འདི་ཀློག་པ་ཡིན། འོ་འདི་ཁོང་ཀོ་རི་ཡའི་མཁས་པ་རེད་འདུག་ག་བྱས་ནས་འོ་ཁོང་གིས་འདི་ནང་ལོགས་ལ་ཡ་ཨེ་ནི། གནས་བརྟན་ཆོས་སྐྱོང་གི་ལུང་མང་པོ་དྲངས་ཤག་ཟེར། ང་ད་དུས་ཚོད་མེད་མ་གཏོགས་གཞན་བསྟན་འགྱུར་ནང་ལ་ཡ་གནས་བརྟན་ཆོས་སྐྱོང་གི་སེམས་ཙམ་པའི་ལྟ་གྲུབ་སྐོར་ལ་ཡ་གཞུང་དེ་འདྲ་ཡོད་པ་དེ་ཚོ་ག་རེ་ག་རེ་ཡོད་ན་ཅིག་ལྟ་ཐུབ་རོགས་བྱས་ན་བསམ་ནས་དྲན་སོང་། བྱས་ན་འོ་ད་གནས་བརྟན་ཆོས་སྐྱོང་སྐུ་ཚེ་སྟོད་ལ་སེམས་ཙམ་པའི་ལྟ་གྲུབ་བཞེས་མཁན་བྱས། གཞུག་གུ་གསང་སྔགས་རྡོ་རྗེ་ཐེག་པའི་སྔགས་བླ་མེད་ཀྱི་ཉམས་བཞེས་གནང་ནས་ཡང་རྟོགས་པ་མཐོན་པོ་ཕེབས་པའི་ཁ་ཐུག་ལ་ཨེ་ནི། འཁོར་འདས་མཉམ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཚོ། འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་ཡ་དེ་ཚོ་གྲས་བྱས་ནས་གང་ལྟར་ཨེ་ནི། དབུ་མ་པའི་ལྟ་བ་མཐར་ཐུག་སྒང་ལ་སླེབས་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ས་སྐྱ་ཆ་བཞག་ན་ནཱ་ལེནྡྲར་ཐུག་པ་རེད། ཨེ་ནི། བཀའ་གདམས་ཆ་བཞག་ན་ནི་ཨེ་ནི་ཡིན་དེ་ཡིན། ཇོ་བོ་རྗེ་མི་བི་ཀྲ་མ་ལ་ཤཱི་ལ་ནས་རེད་དེ། རྩ་བ་ཁུངས་གཏུགས་ས་ནཱ་ལེནྡྲ་ལ་ཁུངས་གཏུགས་ནི་རེད། ཨེ་ནི་རི་བོ་དགེ་ལྡན་པ་ཆ་བཞག་ན་ཨེ་ནི། མི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་འདི་ཡིན་དེ་གཙོ་བོ་བརྩི་གི་ཡོད་རེད། རེད་པ། རྗེ་རིན་པོ་ཆེ་གསུང་ནང་ལྟོས་དང་། ཨེ་ནི་རྩ་ཤེ་ཊིཀ་ཆེན། དགོངས་པ་རབ་གསལ། འོ་ད་དེ་ཚོའི་གྲས་རྩ་བ་ཨེ་ནི་རྒྱ་གར་མཁས་པའི་གཞུང་ལ་ཡ་འགྲེལ་པ་བསྐྱོན་ནས་ད་ཧ་ལས་པ་ཞིག་རེད་པ། ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ་ཆ་བཞག་ན། སེམས་ཙམ་པའི་ལྟ་གྲུབ། ཨེ་ནི་དབུ་མ་པ་ལ་ཆ་བཞག་ན་དབུ་མ་རང་རྒྱུད་པ། ཨེ་ནི་དབུ་མ་ཐལ་འགྱུར་བ། ཨོ་དེ་ཚོའི་གྲས་དེ་དཔེ་ཞིབ་མོ་གཅིག་གི་རྣམ་དབྱེ་ཕྱེ་ནས་གསུངས་བཞག་འདུག་བ། ཚང་མ་ལོ་རྒྱ་གར་མཁས་པའི་གཞུང་ལ་འདུག་དཔྱད་བསྡུར་ནང་ནས་གསུང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཇོ་ནང་ཆ་བཞག་ནས་ད་སྦྱོར་དྲུག་བྱས་ནས་དུས་འཁོར་དང་འབྲེལ་ཡོང་གི་ཡོད་རེད། གང་ལྟར་རྒྱ་གར་ཁུངས་ཐུག་བསྡད་ཀྱི་ཡོད་རེད་ཚང་མ་ལོ། ས་དེ་འདྲ་ཡིན་དུས་ང་ཚོ་ད་རྩ་བ་དེ་བཤད་པ་ཡིན་ན་ནཱ་ལེནྡྲ་ནས་བརྒྱུད་བསྡད་པ་གཅིག་པ་རེད།